སྲོག་དམར་རོ་འདིའི་བདག་པོ་ཁྱོད་ཡིན། སྙིང་དམར་རོ་འདིའི་ཐིག་ལེ་ཁྱོད་ཡིན། ངའི་སེམས་ཀྱི་གཅེས་པའི་བུ་མོ། ངའི་འཇིག་རྟེན་གྱི་དཀར་ངོགས་འདི་ནས་ཁྱོད་རིག་ཐུབ་ན་དེས་ཆོག། ངའི་མི་ཡུལ་གྱི་གསང་ལམ་འདི་ནས་ཁྱོད་ལྟ་ཐུབ་ན་དེས་ཆོག། འུ་གཉིས་ལ་ལས་ཀྱི་སྐལ་བ་མ་གནང་བས། འུ་གཉིས་ལ་ཕ་མའི་གོ་སྐབས་མ་བྱིན་པས། འདི་ལྟར་ལན་སོང་བ་བདེན་ཀྱང་། ཤི་ན་རུས་གསེང་གི་འཛུམ་མདངས་ཁྱོད་ཡིན། གསོན་ན་ཤ་གསེང་གི་དྲོད་ཁོལ་ཁྱོད་ཡིན། ཁྱོད་མ་ངུ་ཕྱིར་ལ་སོང་། ཁྱོད་སྐྱིད་ན་ང་ཡང་སྐྱིད་པའི་སྣང་བ་ཤར་གི། ཁྱོད་དགའ་ན་ང་ཡང་དགའ་བའི་ཚོར་སྣང་སྟེར་གི། གདོང་གི་མིག་ཆུ་གཏོར་མཚམས་ཞོག། སྐྱོ་བའི་རྔམ་པ་འཐེན་མཚམས་ཞོག། ལས་དབང་ནི་ངུས་ནས་ཕན་འགྲོ་བ་ཞིག་གཏན་ནས་མ་རེད། ལས་དབང་ནི་སྡུག་ནས་ལྡོག་འགྲོ་བ་ཞིག་ཡེ་ནས་མ་རེད། མིག་ཆུ་ཇི་ལྟར་བཏང་ན་ལས་དབང་དེ་ལྟར་སྡུག་འགྲོ། ཡིད་སེམས་ཇི་ལྟར་སྡུག་ན་ལས་དབང་དེ་ལྟར་མེད་འགྲོ། ཁྱོད་མ་ངུ་ཕྱིར་ལ་སོང་། ངས་ཁྱོད་ལ་མི་རྟག་གཏམ་རྒྱུད་བཤད་ཡ། ཁྱོད་ལ་མི་ཚེའི་ལོ་རྒྱུས་གླེང་ཡ། ང་སྐྱེས་པ་ནས་ཤི་བའི་བར་དུ། ང་ཐོབ་པ་ནས་ཤོར་བའི་བར་དུ། མི་ཚེ་འདི་ཁྱོད་ལ་སྟེར་ཞིང་ཁྱོད་ལ་འབུལ་ཁོ་ཐག་ཡིན། ཁྱོད་མ་ངུ་ཕྱིར་ལ་སོང་། འུ་གཉིས་ལ་སང་ཉིན་ཉི་མའི་རྩེ་ཤར་ཡོད། ཡང་མིན་ན་སྐྱེ་བ་ཕྱི་མའི་ལས་སྨོན་ཡོད། ཚེ་ཐོག་འདི་ནས་འདི་ལྟར་སྡུག་གི་ཚར་སོང་རུང་སྐྱོ་བས་ཤི་སོང་རུང་། དུང་ཞེན་ཁྲག་གི་ཐིགས་པ་མ་སྐམ་བསྡད་ན། ཞེ་འདང་དར་སྐུད་མདུད་པ་མ་གྲོལ་སྒུག་ན། ལས་དང་སྐལ་བ་ཡག་པའི་ཉི་མ་ཞིག་ཡིན་གྱིས་ཤར་རུང་། ཚེ་དང་བསོད་ནམས་འཛོམས་པའི་དུས་སྐབས་ཤིག་ཡིན་གྱིས་འཁོར་སྲིད། ཁྱོད་མ་ངུ་ཕྱིར་ལ་སོང་། ཁྱོད་ངུ་ཐེངས་མང་ན་ངའི་འཆི་ལམ་ལ་རྡོག་གིས་གནོན་སྲིད། ངའི་མི་ཡུལ་ལ་བདེ་མོ་འཇོག་ངེས། དོ་དགོང་གི་མིག་ཆུ་འདི་སུས་ཀྱང་མི་ཁོག་པའི་མིག་ཆུ་ཞིག་ཡིན་ཀྱང་། དོ་དགོང་གི་སྡུག་བསྔལ་འདི་སུས་ཀྱང་མི་སེལ་བའི་སྡུག་བསྔལ་ཞིག་ཡིན་ཀྱང་། ཁྱེད་ང་ལ་སྙིང་རྗེ་ཡི་ཚུལ་དུ་ཨམ་གཙིགས་སྡོམ་རོགས། ཁྱེད་ང་ལ་གུ་ཡངས་ཀྱི་ཚུལ་དུ་མགོ་ལྕོག་ལྡེམ་རོགས། ཁྱོད་མ་ངུ་ཕྱིར་ལ་སོང་། ཚེ་རབས་ནས་ཚེ་རབས་བར་དུ། བསྐལ་བ་ནས་བསྐལ་བའི་བར་དུ། ངའི་རྣམ་ཤེས་ཀྱིས་ཁྱོད་རང་འཚོལ་ཞིང་། ཁྱོད་ཀྱི་ལུས་དྲུང་དུ་རྟག་བཞུགས་གནང་སྟེ། ཁྱོད་ལ་སྐྱོ་གྲོགས་དང་སྡུག་གྲོགས་བྱེད་ངེས་ཡིན།